འོ་ལྷན་རྒྱས་ཁམས་བཟང་། ད་དེ་ན་ང་ཚོ་ཡོད་ས་དེ་འདི་རེད། པུལ་ཀེ་ཧྥེ། ཨེམ་ཊི་ནང་ལོགས་ལ་དམིགས་བསལ་ཞུ་ཞིག་རེད། ད་འདི་ཡང་ཅིག་གནམ་གཤིས་ཚ་བོ་ཡོད་དུས་ཆུ་ཡས་རྒྱལ་ས་ཆེ་རེད་བ། ལྷོད་ལྷོད་བྱས་བྱས། དེ་ས་ཡག་པོ་ཞིག་འདུག་ད་ལགས་ཀྱིས་ངོ་སྤྲོད་བྱེད་རྒྱུ་རེད། Thank you so much. ཨོ་བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། པུལ་ཀེ་ཧྥེ་གི་སྦྱིན་བདག་ལ་ཐུགས་རྗེ་ཆེ་ཞུ་ཡས་བྱས། ཡང་རྣམ་པ་ཚོ་ཡང་ཨེམ་ཊི་ལ་ཕེབས་དུས་ཡང་པུལ་ཀེ་ཧྥེ་ལ་གཟིགས་ཅིག་དར་བ། དམིགས་བསལ་ཞུ་ཞེས་ཤག་ད་ང་ཚོ་ད་གིན་སྐད་ཆ་མང་པོ་དཔེ་བྱས། དཀྱིལ་མ་ལ་གལ་ཆེ་ཤོས་དེ་ལྷག་འདུག་ག་ལོ། ཁྱེད་རང་སོ་སོ་ངོ་སྤྲོད་བྱས་དེ་ལྷག་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དགྲ་ལྷ་ཡིན། ང་ལྟད་མོ་འཁྲབ་ཀྱི་ཡོད། ཨ་ནི་ཨིན་ཇི་ནས་ཟེར་ན། I'm an actor. I act for a living. Yeah. And but yeah. ཁོ་རང་མཉམ་པོ་དེ་སླེབས་ནས་སྐད་ཆ་བཤད་ཡ་ཡོད་སྐྱིད་པོ་བྱུང་སོང་། ཨ་ནི་འདི་ཅོ་ཤན་པའི་བཀའ་དྲིན་རེད། ཅོ་ཤན་པའི་ཁོ་རང་ངོ་ཤེས་ཡོད་རེད། ང་ངོ་ཤེས་ཡོད་རེད། རེད་པ། ཨ་ནི་ཅོ་ཤན་པའི་གིས་ད་ང་གཉིས་ཐུག་ན་ཡག་པོ་འདུག་ས། སྐད་ཆ་ཡག་པོ་ཡོང་གི་རེད་ས། And then he was right about it. So yeah. སྐད་ཆ་ཡག་པོ་བྱུང་ས་རེད། དཔེ་སྐྱིད་པོ་བྱུང་། ཨོ་ཁེ། ང་ཁ་སང་ཁྱེད་རང་ལ་ཊེག་སི་བྱས་ས། ཅོ་ཤན་པན་གྱིས་ཨོ་དགྲ་ལྷ་ལྡི་ལི་ལ་ཡོད་རེད་ལ། ཨོ་ལམ་སང་ཨེག་སའིཊ་མེན་ཊི་འདྲ་ཞིག་སླེབས་ནས་ངས་ཁྱེད་རང་ལ་ཊེག་སི་བྱེད་དུས་ཁྱེད་རང་ལམ་སང་རེ་སི་པོན་སི་སླེབས་ས། ཁྱེད་རང་གིས་ཨོ་ང་ཁྱེད་རང་གི་ཤོ་ལྟ་ཡོད་ལབ་དུས་ང་ཨོ་འགྲོ་བསམ་ཡ་བྱ། ཁྱེད་རང་ན། རེད་བ་ནི། ཡོད་ན་མེད་ན་གཅིག་རེད་བ་ད། མ་རེད། ཤོ་ག་རེ་འགྲོ་དགོས་ལྟ་ཡིན། ཚང་མ་བལྟས་མྱོང་། ཨོལ་མོསཊ་ཚང་མ་བལྟས་མྱོང་། But my favorite was the one with བསྟན་བསོད་ནམས་ལགས། རེད་བ། འདི་ངའི་ཕེ་ཝ་རི་ཊི་བྱུང་སོང་རེད་བ། But yeah, I think I've seen all your episodes. འདི་ལ་དུས་ཁྱེད་རང་གིས་ང་ལ་ག་ལབ་རེད། ཨེ་ཌ་ཝའི་སི་ས་ཇེ་ཤན། ཁྱོད་ང་ལ་ཨེ་ཌ་ཝའི་སི་དང་ང་དེ་འཚབ་གི་འདུག་དེ་ཀེམ་ར་མདུན་ལ། ང་ཁྱོད་ག་འདྲ་ནེ་ཅུ་རལ་འདུག་བ། ང་ད་ད་སོག་པོ་ཅིག་མཁྲེགས་པོ་འདྲ་བ་ཆགས་རེད་བ། ཁྱེད་རང་ཨེག་ཊར་ར་འོང་ནི། ང་ཨིན་ཊར་བིའུ་བྱེད་དུས་འདུག་ང་ཚོ་ཅིག་སོ་སོ་རེད་བ། ཧང་བ། ཞེད་སྣང་འདྲ་ནང་ལོགས་ནས་རང་བཞིན་གྱིས་ཅིག་ཞེད་སྣང་འདྲ་བ་སྐྱེ་གི་འདུག་རེད་བ། དེ་འདྲ་ཞེད་སྣང་ག་ཚོད་ནས། ད་འདི་ཧ་གོ་ན་ང་འདི་ཞེད་སྣང་འདི་བརླག་གི་རེད་བ་ནི། མ་རེད། ཆུ་འཐུང་ད་ཆུ་འཐུང་ད་དེ་ཆུ་ད་གི་རུ་བཏུང་དེ་འོ་ཟོ་ད་ད་ཟོ་ད་ཐ་མ་གཉིད་ལོག་ས་ག་ཆུ། ས་ཇེ་ཤན་འགྲོ་ག་རེ། དྲང་པོ་བཤད་གོ་ད་གོ་ད་གོ་ད་དྲང་པོ་བཤད་ན་རེད་བ། ང་འདི་རེད། ཅིག་སོ་སོ་སྐོར་ལ་སྐད་ཆ་བཤད་པ་རེད་བ། ཅིག་ཉ་ནང་ནོ་འདྲ་ཁ་རེད་བ། ཅིག་ཚིག་མ་རག་རེད་བ། ཨེ་རེད་འདྲ་བ་ཆགས་གི་འདུག་རེད། འདི་གི་མ་རེད། གོ་ད་གོ་ད་ས་ཇེ་ཤན་ཁྱོད་རང་ལ། Whatever you're doing, you're doing great. Yeah. ཁྱོད་ཧ་གོ་གི་ཡོད་རེད། I really like the intensity of the speed at which you're working རེད་བ། And the kind of personalities you're meeting all around རེད་བ། རྒྱ་གར་ད་ལྟ་ད་རྒྱ་གར་རེད་བ། རེད་རེད། But yeah, man, I pray for you. ཁྱོད་རང་ཨ་མདའ་ཆེ་རུ་འགྲོ་ཡ་རེད་བ། ཨ་མདའ་ད་རྒྱ་གར་ཚང་མ་ཟིན་རེད་བ། ཚང་མ་ཨ་རི་དེ་ཚོ་ལ་ཕྱི་རྒྱལ་གྱི་ཚང་མ་ཟིན་རེད་བ། ཡིན་ན། But who would, ཁྱོད་རང་ཨ་མདའ་ཨིན་ཊར་བིའུ་ག་ནས་ལབ་དགོས་རེད་ད། Who would you like to interview the most? ད་ལྟ། ད་མིང་ལས་ད་མིང་སུ་རེད། གསུངས་ད། ལ་ད་ཌྲིམ་འགྲོ་ད་ལའིཀ་སྐུ་མདུན་འགྲོ་ཅིག་མཉམ་དུ་ཡིན་པ་རེད། འདུག་གླེང་མོལ་བྱས་རག་ན་ད་འདི་ག་ལབ་དགོས་རེད། ཌྲིམ་འགྲོ་ར། རེད། ད་ཡིན་ནའི་འདི་ད་ག་ལབ་དགོས་རེད། ད་སྐུ་མདུན་དགུང་ལོ་བགྲེས་པོ་ཆགས་ཡོད་རེད། སོ་སོ་ཡིན་ནའི་ཨེགས་པེག་བྱས་ཏེ་འདོད་རྔམ་ཆེ་དྲགས་ར། ལའིཀ་སྐུ་མདུན་ད་ཚང་མས་བསམ་གྱི་ཡོད་རེད། ཏོག་ཙམ་ངལ་གསོ་དགོས་རེད། ཨ་ནི་ཅིག་ག་བ་དེ་འདྲས་ག་ལབ་དགོས། སྐུ་མདུན་ཨིན་ཊར་བིའུ་བྱས་ཏེ་མཚམས་མཚམས་འདི་འདྲས་ཆ་རོགས་བྱེད་ད་ག་ལབ་དགོས་རེད། སྐུ་མདུན་མཇལ་ཁ་ཞུ་ཡས་ནི་ག་ལབ་དགོས་རེད། སོ་སོའི་དོན་དག་ལ་བྱེད་ཡོད་འགྲོ་ཆ་རོགས་ཆ་རོགས་བྱེད་ད། རེད། འོ་འདི་བྱས་ན་ཡང་དེ་ཁྱེད་ཚོ་དང་ཡང་དེ་གས། སྐུ་མདུན་མེད་པ། ད་མི་ཚང་མ་ལ་སོ་སོ་ཏོག་ཙམ་ལོགས་ཀ་ལོགས་ཀ་ལོགས་ཀ་འདུག་ད་ཡིན་ནའི་ང་སྔོན་མ་དང་པོ་དེ་བ་ལ་དཔེར་ན་བཤད་ན་དགྲ་ལྷ་མཉམ་དུ་ཨིན་ཊར་བིའུ་བྱས་རེད། དགྲ་ལྷ་མ་རེད་ད། དགྲ་ལྷ་མཉམ་དུ་ཨིན་ཊར་བིའུ་བྱས་རེད་རེད་སུས་བསམ་གི་རེད། བསམ་གི་མ་རེད། དེ་ནས་འདུག་ག་ལེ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 ། ཡང་མི་ག་ལབ་དགོས་རེད། སོ་སོ་ཡིན་སྔོན་མ་བྱེད་ཐུབ་མ་རེད་བསམ་རྒྱུ་ཡིན་ཚོད་ཐུག་ད། ཐུག་འདུག་ཨ་ནི་ཡ་ད། བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་མི་ཐུག་གི་ཐུག་གི་ར། ཨ་ནི། ཐབས་ཤེས་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད། དེ་རེད་དུས་ད་ག་ལབ་དགོས་རེད། འདི་ཐུག་གི་ཡིན་ན་ནི་དམིགས་བསལ་ད་མེད། ཡང་མཚམས་མཚམས་ག་ལབ་དགོས་རེད། Wherever the road takes. རེད་རེད་རེད། ད་ཁོ་ར་ཕ་ལོ་ཅིག་སྒང་འགྲོ་བསྡད་ན་ར། ད་ཁྱེད་རང་ད་གིན་ལན་འདི་ཡག་པོ་རྒྱག་མ་ས། ཡག་པོ་རྒྱག་མ་ས་འགྲོ། ག་རེ་ཡག་པོ་རྒྱག་མ་ས་ལ་ལ་ལ་ང་། ཨོ་ཁེ། དེ་ཁྱེད་རང་གིས་ག་རེ། བོ་ལི་ཝུཌ་ནང་ལོགས་སླེབས་སྟངས་ཀྱི་ཅིག་ཡོད་ར་ཇར་ནི་འདི། ཡག་པོ་རྒྱག་སོང་། རྒྱག་ཡིན་པས། ད་འཛིན་གྲྭ་དྲུག་པ་ནས་ཐི་ཡེ་ཊར་ཕྱིན་ཡིན་རེད་པ། འཛིན་གྲྭ་12་བར་དུ། ངའི་དགེ་རྒན་ཅིག་ཡོད་རེད། ཁོ་རང་མཚན་ལ་མི་སི་ཊར་སི་ཊི་ཕན་མ་ར་ཛི་རེད། ཨ་ནི་ཁོ་རང་མཉམ་པོ་ཐི་ཡེ་ཊར་བྱེད་དུས་ག་ལ་ཨིན་ཇི་ཐི་ཡེ་ཊར་ཕྱིན་མང་ཆེ། ཨོ་ལི་ཝར་ཊུ་ཝིསཊ་དང་བེན་ཧར་འདི་ཚོ་རེད་པ། ཨ་ནི་ཀོ་ལེཇ་སླེབས་དུས་ག་ལ་ཧིན་དི་ཐི་ཡེ་ཊར་ཕྱིན། ཨ་ནི་ཧིན་དི་ཐི་ཡེ་ཊར་བྱེད་ཀྱི་བྱེད་ཀྱི་ཕར་སི་ཊི་ཡར་ཡོད་དུས་ག་ལ། First year of college རམ་ཇེས་ལ་རེད་པ། ང་Margarita with a Straw ཕིལམ་ཅིག་ཨོ་ཌི་ཤན་བྱས། ཨ་ནི་འདི་ང་ཚུད་སོང་། ཨ་ནི་འདི་འཁྲབ་ཡ་རག་སོང་། ཨ་ནི་འདི་གི་ང་ལམ་ཁ། It opened more doors for me after that. རེད་རེད་རེད་རེད། དེ་འདི་ལབ་དུས་ཁྱེད་རང་ལྟད་མོ་མང་པོ་འཁྲབ་ཡོད་རེད། ང་རེ་སེན་ལྟད་མོ་ལྟ་རྒྱུ་ལྟད་མོ་གསུམ་བཞི་ལྟ་ཡོད་ཀྱི་རེད། དེ་ནང་ལྟད་མོ་ང་རང་གི་ཚོར་སྣང་དང་ཁྱེད་རང་གི་ལྟད་མོ་འཁྲབ་རྒྱུ་མང་ཆེ་གི་མང་ཆེ་ལབ་ན་ལྟད་མོ་ང་རང་གི་ལྟ་རྒྱུ་འདི་ཚོ་གི་སོ་ཤལ་ཨི་ཤུ་རེས་བྱེད་ཀྱི་འགྲོ་ཚོར་བ་ཤུགས་ཆེན་པོ་བྱུང་ས། དཔེར་ན་བཤད་ན་ག་རེ་ཡོད་རེད། གིལ་ཊི་ཡོད་ར། འདི་གི་མི་ཊུ་མུབ་མེན་སྒང་ལ་ལངས་རྒྱུ་འགྲོ། ཁོ་གཉིས་ཀྱི་ག་ལབ་དགོས་རེད། རེ་སི་ཛམ་སྒང་ལ་ཨི་ཤུ་ཁྱེར་ལས་འགྲོ་ཅི་ར། དེ་གི་ང་ཚོ་གི་ཨེག་ཊིང་ཡང་མིན་ན་ལྟད་མོ་གློག་བརྙན་བརྒྱུད་ནས་ཅིག་ཡོད་ར། སོ་ཤལ་ཨི་ཤུ་སོ་ཤལ་མེ་སེ་ཇི་སྤྲད་དེ་གལ་ཆེན་པོ་ག་ཚོད་སྲིད། གལ་སྲིད་གློག་བརྙན་གྱི་རེད་པ། Society, if it can show a mirror to the society, རེད་པ། Honestly, I think then it serves its purpose. རེད། But it's always not necessary for a film to have a social message also. It can be for entertainment purpose also. རེད་པ། But if it can do both, and I think that's a perfect balance. འདི་ལས་ཡག་ག་བེ་ལེན་སི་ཡོད་མ་རེད་བསམ་གྱི་འདུག། རེད། འདི་གི་ད་དགྲ་ལྷ་ཁྱེད་རང་ཡིན་ན་ད་བོ་ལི་ཝུཌ་ནང་ལོགས་ལ་བོད་པ་གི་གློག་བརྙན་འཁྲབ་མཁན་བོད་པའི་ཨོ་རི་ཇིན་ཡིན་རྒྱུ་གློག་བརྙན་འཁྲབ་མཁན་ད་ག་ལབ་དགོས་རེད། ཉུང་ཉུང་ནང་ལོགས་ནས་ད་གཅིག་ར། དེ་ཡས་མིག་དཔེ་ལྟ་ས་འགྲོ་ཆགས་ཀྱི་ཡོད་ར། མིག་དཔེ་ལྟ་ས་འགྲོ་ཆགས་དུས་ཁྱེད་རང་བོ་ལི་ཝུཌ་ནང་བོ་ལི་ཝུཌ་ད་ཧིན་དི་ཕིལམ། ཧིན་དི་ཕིལམ་རེད། ཧིན་དི་ཕིལམ་ཨིན་ཌ་སི་ཊི་ནང་ལོགས་ལ་ང་རང་ཚོ་བོད་པ་དེ་ད་ང་ཚོ་ལ་ཊེག་བྱོས་ར་སྐྱབས་བཅོལ་བ་ལ་ནི་དེ་འདྲའི་མི་གཅིག་གིས་ལིཌ་རོལ་དེ་འདྲའི་འཁྲབ་དུས་ར་ག་ལབ་དགོས་རེད། གོ་སྐབས་འགྲོ་ལབ་དགོས་རེད། ཨ་ནི་ཡང་དཀའ་ངལ་འགྲོ་ཅེ་ལེན་ཇེས་འགྲོ་ག་རེ་ག་རེ་མཐོང་གི་འདུག། སོ་སོ་ལ་ག་འདྲ་ཌི་ཕའིན་བྱེད་ཀྱི་ཡོད་རེད་པ། I think that changes everything. གལ་སྲིད་སོ་སོ་ལ་སྐྱབས་བཅོལ་བ་ཡིན་ལབ་བསྡད་ན་རེད་པ། Yes, སྐྱབས་བཅོལ་བ་རེད། That's a reality རེད་པ། But I think you are much more beyond that. རེད། You know, first you are a human being and that makes you unique རེད་པ། There's nobody like you. And then if you use it to your own advantage, I think འདི་གི་it has more advantages than ག་ལབ་དགོས་རེད། Disadvantage. ཨ་ནི་but yeah, དགོངས་དག་དྲི་བ་གཉིས་པ་འདི་ག་རེ། གོ་སྐབས་འགྲོ་དང་དཀའ་ངལ་འགྲོ་ག་རེ་འདུག། དཀའ་ངལ། དཀའ་ངལ་ག་རེ་འདུག་ཟེར་ན། ང་སྒྲུང་ཚང་མ་ལ་ང་ཡོང་སྲིད་ཀྱི་མ་རེད། Because of a certain way I look, རེད། Because of a certain way I am. རེད་པ། ད་གལ་སྲིད་རྒྱ་གར་ཧིན་དི་ཕིལམ་ཨིན་ཌ་སི་ཊི་ལ་ད་གལ་སྲིད་ཡུ་པི་གི་སྐོར་ལ་ལྟད་མོ་ཅིག་བཟོ་གི་ཡོད་ན་ང་ལ་གླེང་མ་རེད་ཁོང་ཚོ་གིས། རེད་པ། རེད། So that means ང་སི་ཀི་རིབ་10་ནས་སི་ཀི་རིབ་100་གལ་སྲིད་ལོ་གཅིག་ལ་རེད་པ། སི་ཀི་རིབ་100་བཟོ་གི་ཡོད་ན་རེད་པ། ང་སྒྲུང་གཉིས་ལ་གཅིག་པོ་སླེབས་ཐུབ་ཀྱི་རེད། But བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅོ། ང་སྒྲུང་གཉིས་གཅིག་པོ་ལ་སླེབས་ཐུབ་ཀྱི་རེད་རེད་པ། But I have to make sure that ང་སྒྲུང་གཉིས་འདི་ང་རག་པ་ཅིག་བྱེད་དགོས་རེད། ཅོ་ཕེ་ད་གོ་ཅི། ལེ་ལེ་ལེ། ལགས་སོ། རེད་རེད་རེད། འདི་ལ་དུས་ང་ཚོ་ལ་གོ་སྐབས་འདི་ཏིས་ལི་མི་ཊེཌ་འགྲོ་ཅི་ར། ལི་མི་ཊེཌ་རེད། But it also helps you to really push for that two projects. རེད་རེད་རེད་རེད། རེད་པ། So I have to make sure ང་འདི་རག་གི་རེད། རེད། Yeah. ཨ་ནི་ཡ་དྲི་བ་གཅིག་འདི་འདི་དགོས་བསམ་སོང་ག་རེ་ཟེར། ཁྱེད་རང་གིས་ད་ཧིན་དི་ཕིལམ་ཨིན་ཌ་སི་ཊི་ནས་ག་ལབ་འཚར་ལོངས་བྱུང་། ང་ཚོའི་གི་བོད་པའི་ཕིལམ་ཨིན་ཌ་སི་ཊི་ནང་བལྟས་ན་ག་འདྲ་འགྲོ་བཞིན་འདུག། མ་རེད། To be honest, བོད་པའི་ཕིལམ་ཨིན་ཌ་སི་ཊི་ཡོད་མ་རེད། It's non-existent. There are few great independent filmmakers, རེད་པ། To name a few, བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ས་རིན་ཡིན་པ་བྱས་རེད་པ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡིན་པ་བྱས་རེད་པ། ཨ་ནི་ད་ལྟ་there are very new young budding filmmakers, རེད། བསྟན་འཛིན་སྒྲ་གསལ་འདི་པེ་རིས་གི། བོད་ནས་བཟོ་རྒྱུ་མང་པོ་ཡོད་ར། བོད་ནས་བཟོ་རྒྱུ་མང་པོ་ཡོད་རེད། འདི་ཨེག་ཛའིལ་གི་རེད་རེད། རེད་པ། ཁོང་ཚོ་ད་ཡོད། They are like དཔེ། They are fine filmmakers. བོད་ནས། But yeah, ང་ཚོ་ཁིག་གི་མང་པོ་འདུག། ཨོ་ཁེ། དེའི་དྲི་བ་ནི་གང་ཚ་ཚ་བ་འགྲོ་རེད་ད། ཨ་ནི་ཡ་ད་འདི་མཉམ་དུ་ཕར་མཐུད་བཞག་ཟེར་ན་ར། ལོ་ད་དེ་འདྲ་ནི་བརྩིས་ནས་ལོ་5་ནང་ལོགས་ལ་བོད་པ་ག་ཅིག་གློག་བརྙན་འདི་ག་འདྲ་ག་འདྲ་འགྲོ་ཆེ་ཡོད་བསམ་གི། ང་གོ་ལ་ཐུག་རེད། འདི་ལས་གཅིག་པ་ཡིན་འདི་ད་ཐ་གི་འདི་ཚུ་བ། ཐ་གི་འདི་ཡ། ཐ་གི་འདི་ཚུ་བ་འདི་རེད་བ། ང་གོ་ལ་ཐུག་རེད་མ་རེད། But yeah, it looks positive at least. ག་ཅི་ན། There are a lot of filmmakers right now. ཁོང་ཚོ་ཨ་ད། They're making an attempt to make really good films. And if we can make an honest Tibetan film, རེད་པ། Not inspired from the way Hindi films are made, not inspired from the way American films are made, but how a Tibetan film should be made. The Cup was a very, very, very good attempt at it. And it was very successful. It wasn't just an attempt, but it was very successful. So, yeah. Next project film དུ་ག་རེ་ག་རེ་ལབ་དགོས་ང་ཚོ་ང་ལབ་ཤོག་འདི་ལབ། ད་ལབ་སོང་། off the record ལབ་སོང་གི་ལ། ད་ལྟ་ལབ་མ་རེད་དེ་ལ། ད་ལྟ་ལབ་འོ་དེ་ཟིན་ལབ། མ་རེད་ཀེམ་ར་མདུན་ལབ་མ་རེད། ཀེམ་ར་མདུན་ལབ་བ་ད། ལབ་ག་ལབ་ད། ཨེ་ལབ་ཡོད་ཤོག་ལབ། ང་རྗེས་ལབ་ཤོག་རྗེས་ལབ་ཤོག་ང་ད་ནི་ང་ལབ་ཡ་ཡོད་མ་རེད་དྲང་བཤད་ན། ཁ་ཚུན། ང་ཅིག་NDA་འདྲ་བོ་རེད་པ། ཁོ་ཚོ་སོ་སོ་གི་ཅིག་འགྲོ་སྟངས་འདྲ་བོ་ཡོད་རེད་པ། ཨོ་ཁེ། ཡང་ལྟད་མོ་ག་རེ་ཐོན་གི་མིན་ད་ཚོ་ལབ་ཡ་ཡོད་མ་རེད། མ་རེད། ང་པིག་ཅར་གཉིས་ཐོན་ཡ་ཡོད་རེད་པ། འདི་རྗེས་ལ་སི་རིས་གཅིག་ཐོན་ཡ་ཡོད། སི་རིས་སྔོན་ལ་ཐོན་གི་རེད་ནི་པིག་ཅར་གཉིས་འདི་རྗེས་ལ་ཐོན་གི་རེད། ཁྱེད་རང་གིས་ད་ག་ལོ་དམིགས་ཡུལ་འདྲ་ཅིག་ད་ཨེག་ཊིང་དེ་ཕར་བཞག་ནས་ཀེམ་ར་རྒྱབ་ལོགས་ལ་ཕྱག་ལས་གནང་ཡ་འདྲ་ཅིག་དེ་འདྲའི་འདྲ་ཅིག་སུ་ལ། ང་ཁོ་ཤ་ད། རེད་ད། རེད། Eventually རང་ཡིན། བསམ་བློ་དེ་རང་ཡོད་རེད་པ། དེ་ལ་སྒྲུང་ཡག་པོ་དང་པོ་བྲིས་ཡ་སྦྱང་དགོས་བསམ་སོང་རེད་པ། རེད་རེད། ཨ་ནི། རེད་ད། ད་ག་རེ་ཁྱད་པར་ཨེག་ཊིང་དང་འདི་རྒྱབ་ལོགས་ལ་ཅིག Then you can ལབ་རེད་ད། སོ་སོ་འཛམ་གླིང་སོ་སོ་བཟོ་ཡ་ཡོད་རེད། གལ་སྲིད་ང་ཨེག་ཊར་ཡིན་ན་རེད་པ། ང་མི་གཞན་པ་གི་འཛམ་གླིང་ལ་ང་མི་གཅིག་རེད། གལ་སྲིད་ང་སོ་སོ་གཏམ་བརྗོད་བཟོ་གི་ཡོད་ན་གཏམ་བརྗོད་ལབ་མ་རེད་ག་ལབ་གི་རེད། ག་ལབ་གི་རེད། ཕིལམ་ལྟད་མོ། ག་ལབ། གློག་བརྙན། ལྟད་མོ་ལ་ལྟད་མོ་ལབ་ན་འགྲིག་མི་འདུག་ད་དེང་སང་གློག་བརྙན། གློག་བརྙན་ཨོ། གློག་བརྙན་ཡག་འདུག་ར། གལ་སྲིད་ང་སོ་སོ་གློག་བརྙན་བཟོ་གི་ཡོད་ན་འཛམ་གླིང་ཚང་མ་ངའི་རེད། ཀེམ་ར་མདུན་ལ་ཡོད་རྒྱུ་འཛམ་གླིང་འདུག་འདི་ཚང་མ་ངའི་རེད། ང་ག་རེ་བྱེད་ཀྱི་རེད་ལ། རེད་རེད་རེད། རེད་པ། གལ་སྲིད་ང་ཨེག་ཊར་ཡིན་ན་ང་ལ་ལའིན་ཡོད་རེད། རེད་པ། ང་འདི་ལས་ཕྱི་ལོགས་ཐོན་ཡོད་མ་རེད། རེད་པ། དེ་མིན་ན་སྒྲུང་ལོགས་ཀ་ཆགས་ཀྱི་རེད། གལ་སྲིད་ང་ཕྱི་ལོགས་ཐོན་ན། རེད་རེད་རེད། རེད་པ། ཨེ་འདྲ་བོ་རེད་ད། འདི་ཨིན་ཊེ་རེས་ཊིང་རེད། ང་ཚོ་ད་གློག་བརྙན་འཁྲབ་པའི་སྐབས་སུ་ཁྱེད་རང་ལ་རོལ་ཅིག་ར། རོལ་འདི་ཁོ་གིས་ག་རེ་བྱེད་ལབ་རྒྱུ་འདི་བྱེད་དགོས་རེད། སོ་སོ་སོ་ཡང་ཁི་རི་ཨེ་ཊི་བི་ཊི་རྣམ་དཔྱོད་འདྲ་བཏོན་ནས་ཅིག་བྱེད་ཀྱི་འདི་རང་དབང་འདྲ་ཡོད་རེད་ག་འདྲ། Depends on the director. རེད་པ། ཧ་ཅང་ན། Like I said, འཛམ་གླིང་འདི་ཌའི་རེག་ཊར་འདི་གི་འཛམ་གླིང་རེད། རེད་པ། ད་འཛམ་གླིང་འདི། But I have to get something on the table. རེད་པ། ད་ཁྱོད་ཨའི་ཌི་ཡ་ག་ཚོད་མང་ང་ཁྱེར་ཡོང་ཐུབ་ན་ཌའི་རེག་ཊར་དེ་ག་དགའ་གི་རེད། ཡང་མཚམས་མཚམས་མང་དྲགས་ཀྱི་འདུག་ང་ཚོ་ཁྱེར་ཡ་ཁ་ལག་བཟོ་དུས་ག་ལ་ཅ་ལག་མང་པོ་བླུགས་དུས་ག་ལ་ཁ་ལག་ཡིན་གཅིག་མིན་གཅིག་ཞིམ་པོ་ཆགས་ཀྱི་མ་རེད་པ། རེད་པ། མཚམས་མཚམས་ཁ་ཉུང་ཉུང་བླུགས་རེད་པ། རེད། ཞིམ་པ་ཡོད་རེད་པ། ཡིན་ནའི་འདྲ་བོ་རེད་ད། དང་ཤོས་ཟ་མཁན་དེ་ཌའི་རེག་ཊར་རེད་ད། གལ་སྲིད་ཁོ་དགའ་ན་འགྲིག་ཡོད་རེད། རེད། ད་ཌའི་རེག་ཊར་གྱིས་ཁ་ལག་ག་རེ་དགོས་ལབ་ནས་ད་རང་སརབ་བྱེད་དགོས་ར། ད་རང་སརབ། ཨོ་སརབ་ད་རང་བྱེད་དགོས་རེད་པ། ད་ཁོས་སོ་སོ་སི་ཊའིལ་བླུགས་ཡ་ཡོད་རེད། ཨེ་འདྲ་བ་རེད་དེ། རེད་རེད་རེད། ཁྱེད་རང་བྲིས་དགའ་བོ་ཡོད་གསུང་གི་འདུག་བྲིས་དགའ་བོ་ཡོད་གསུང་དུས་རང་བཞིན་གྱི་ཀློག་ཡ་ལ་ད་དགའ་བོ་ཡོད། ད་ཡོད་ཤག་རེད་ལབ་ན་ད་འགྲིག་མི་འདུག་ཡིན་ནའི་མང་ཆེ་བྲིས་དགའ་བོ་ཡོད་རྒྱུ་མང་ཆེ་ཀློག་ཡ་ལ་དགའ་བོ་ད། ཁྱེད་རང་ཀློག་ཡ་དགའ་བོ་ཡོད། ཀློག་ཡ་དགའ་བོ་ཡོད། སྔོན་མ་ང་པོ་ལི་ཊི་ཀལ་སའེན་སི་སློབ་སྦྱོང་བྱས་ཡིན་པ། ང་པོ་ལི་ཊི་ཀལ་ཐི་ཡོ་རིས་ཡོད་དགའ་བོ་ཡོད། ཀློག་ཡ་འདྲ་བོ་ད། ཨ་ནི་དེ་ནས་ཡང་ཐི་ཡོ་རི་ལོགས་ཀ་འདྲ་ཆགས་སོང་། But yeah, ང་ནོ་ཝེལ་ཀློག་ཡ་ལས་སྐྱིད་པ་ང་སི་ཀི་རིབ་ཀློག་ཡ་སྐྱིད་པ་འདུག་པི་ལེས་ཡོད་བ། ཡ། དགའ་ཤོས་འདྲ་ག་རེ། Accidental Death of an Anarchist. Dario Fo གི། ཡོད་ངེས་འཇོག་བྲིས་ཡོད་རེད། One of the best plays I've ever ག་ལོ read, written ལབ་དོ་ཡིན་ད། ཨ་ནི་འདི་མ་པ་འདི་Red ལབ་མཁན་ཡོད་རེད། ཇོན་ལོ་གན་གི། ཡོད་ངེས་འཇོག་བྲིས་ཡོད་རེད་འདི། ཨ་ནི་ཡ་ནོ་ཝེལ་འདི་ཚོ་ད། I mean, I can't finish a novel, but recently ང་མུ་ར་ཀ་མི་ཀློག་ཡ་འགོ་ཚུགས་ཡིན་པ། ཨ་ནི་འདི་ཀློག་ཡིན་ག་རེ། ར་ནིང་སྐོར་ལ་རང་རེད། What I say about running when I talk about running ཨེ་འདྲ་འདྲ་བོ་རེད། རེད་བ། ཡོད་ངེས་འཇོག་འདུག་དེ། For a long time ང་ཨ་བོའིཌ་བྱས་ཡིན་རེད་བ་དེབ་འདི། As in ངའི་ར་ནིང་སྐོར་ལ་ངའི་སོ་སོ་ཨའི་ཌི་ཡ་ཡོད་རེད་བ། I didn't want them to collide. རེད། རེད་བ། But yeah, very well written. དཔེ་སིམ་པལ་བྲིས་འདུག་ཁོ་ན། རེད་རེད་རེད། ཁྱེད་རང་ལ་ཨ་ཧ་མོ་མེན་ཊི་ཤུགས་ཆེ་ཤོས་ག་རེ་ཆགས་འདུག་ཤུགས་ཆེན་པོ། ད་ལྟ་ཆ་ཆགས་རྒྱུ་ཡ། ཆ་ཆགས་རྒྱུ་ཡིན་ནའི་རེད། ཕིའུ་ཅར་ཡིན་ནའི་གཉིས་ཆ། ང་སྐུ་མདུན་འཁྲབ་དུས་ག་ལ་རེད་པ། I think that was the aha moment for me. ང་འདི་ཨོ་པོར་ཅུ་ནི་ཊི་འདི་རག་དུས་ག་ལ་རེད་པ། And then it was very scary also at the same time. ཡོད་ཤེས་དང་ང་ཡོད་ཤེས། འདི་རི་ལིས་ཆགས་ཚར་བར་དུ་ང་ཡོད་ཤེས། དྲང་པོ་བཤད་ན། ཁན་ལ་བར་ད། It was very big shoes to fill. རེད་རེད། But in future aha moment, I think ད་བོད་གལ་སྲིད་ད་ང་ད་ཧང་བ་ད་སྐུ་མདུན་ཁོ་གལ་སྲིད་བོད་འགྲོ་ཡ་རག་ན་རེད་པ། ཨ་ཧ་འགྲོ་ཡོད། I think that would be the moment. རེད། ད་འདི་བོད་པ་ཆ་ཚང་འགྲོ་གི་ད་རྨི་ལམ་འགྲོ་ཞིག་རེད་བ། སྐུ་མདུན་ཕར་པོ་ཏཱ་ལའི་མདུན་ལ་གདན་འདྲེན་ཞུས། རེད། ཚང་མ་པོ་ཏཱ་ལའི་མདུན་ལ་མཉམ་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཞིག་བཏང་ཡ་ར། རེད། རེད་བ། ད་འདི་ད་ཚང་ཕལ་ཆེར་གྱི་ད་ལབ་མ་ལབ་ཅི་རེད་མ་ཤེས། ཚང་མ་གི་ཌི་རིམ་འགྲོ་ཆགས་ཡོད་རེད་བསམ་གི་འདུག་ང་ཚོ་ཚང་མ་ཕར་རུག་རུག་འགྲོ་ཆགས། བསྟན་བསོད་ནམས་ལགས་ཀྱིས་འདི་རང་གསུངས་སོང་། ཨོ། ཡ། ང་ད་ལྟ་རང་ཨོ། ལ་ཡ། ལ་ཨོ། མང་ཆེ་གི་ཌི་རིམ་ད་རང་ཆགས་ཡོད་དོ། ཨོ། ལའིཀ་ད་ལབ་སྟངས་ཁ་ཁ་འགྲོ་ཅི་རེད་མ་ཤེས། རེད། At the end ང་ཚང་མ་ད་ཕི་རི་ཌམ། རེད་ད། དེ་གི། དེ་ན་ཁྱེད་རང་གི་གཅིག་ཨ་ཧ་མོ་མེན་ཊི་གཅིག་དེ་ཡིན་གསུངས་ས་ག་རེ་ཟ། སྐུ་མདུན་འཁྲབ་པ་དེ། དེ་ལ་དུས་ད་ག་ལབ་དགོས་རེད། ཀེམ་ར་འདུག་སེ་རོལ་བྱེད་དུས་ཁྱེད་རང་སྐུ་མདུན་ཆགས་ར། ད་སྐུ་མདུན་ཆགས་ཏེ་སྐུ་མདུན་ད་ན་བཟའ་ཡ་མཆོད་འདུག་ཕེབས་འོ་ར། ག་ལབ་དགོས་རེད། ད་ང་དྲི་བ་དེ་ག་འདྲ་དགོས། ཅིག་འོ་དེ་དུས་ཕི་ལིང་འགྲོ་དེ་ག་འདྲ་ག་འདྲ་ཞིག་འདུག་རེད། གཅིག་པ་དྲི་བ་དྲི་གི་འདྲ་བོ་གཅིག་པ་གཅིག་རྐྱང་རེད། That's exactly what was going through my head. དྲང་པོ་བཤད་ན་དངོས་གནས་རེད། ཌའུཊ་རེད། ངའི་བསམ་བློ་ལ། But ང་I knew this. ང་པི་རི་པ་རེ་ཤན་ཡག་པོ་བྱེད་མྱོང་པ། But no matter how much you prepare, honestly རེད་པ། But very big shoes to fill. རེད་རེད། Yeah. རེད། འདི་ནི་འདི་རྗེས་ལ་ང་ཉི་མ། དེ་ན་99་songs ཡོད་པ། 99་songs ཆེད་དུ་ཁྱེད་རང་ལོ་གཅིག་རེ་གཅིག་འདི་རང་ག་ལ་འདི་མིའུ་ཛིག་རང་ག་ལ་དུས་ཚོད་བཏང་ཡིན་ཟེར་བ། འོ་འདི་སྐོར་ལ་གཅིག་གསུངས། ང་འདི་ག་ལ་མ་སི་ཊར་བྱེད་བསྡད་ཡོད་རེད་པ། ཌ་བལ་མ་སི་ཊར་བྱེད་བསྡད་ཡོད། Clinical Psychology དང་Peace Building and Conflict Analysis ལ། འདི་ཨོ་ཌི་ཤན་སྤྲད་ཡིན་རེད་པ། ཟླ་བ་གཉིས་ལན་སླེབས་མ་སོང་རེད་པ། ཟླ་བ་གཉིས་རྗེས་ལ་ལན་སླེབས། འདི་ག་ལ་ཨིན་ཕོར་མེ་ཤན་ང་ཚོ་འདི་གཅིག་པ་སྤྲད་ཡོད་རེད། ཨེ་ཨར་རེ་མཱན་གྱི་ཕིལམ་ལས་ར་ནི་རེད་པ། རྣམ་པ་ཚོ་འདི་ཨེ་ཨར་རེ་མཱན་ངོ་མ་ཤེས་ན་རེད་པ། འདི་ཁོ་ན་རྒྱ་གར་ལ་མིའུ་ཛིག་ཧེ་ལོ་ད་ཆེ་ཤོས་ལ་རེད་པ། རེད་རེད། ཨོ་སི་ཀར་ཝི་ནར་རེད་པ། Again, it was big opportunity རེད་པ། And then ད་གལ་སྲིད་ཨེ་ཨར་རེ་མཱན་གྱི་མིའུ་ཛིག་སྐོར་ལ་པིག་ཅར་བཟོ་རྒྱུ་ཡོད་ན། You can't fake music, whatever you're performing རེད་པ། རེད། ཨ་ནི་འདི་I put in across an idea. གལ་སྲིད་ཡིན་འདི་བྱེད་དགོས་ཡོད་ན་རེད་པ། ང་འདི་བྱེད་ཡ་ཡིན་ན་ང་སྐུ་མཁྱེན་ང་ལ་ཊེ་ནིང་སྤྲད་ད་ལེ་མིའུ་ཛིག་ལ་རེད་པ། As in ང་I'm very far away from music. རེད་རེད། Tone deaf ཡིན་རེད་པ། དཔེ་བྱ་དགོས་མེད་རེད་པ། ཨ་ནི་འདི་ཊེ་ནིང་སྤྲད་ད་ལེ། ཨ་ནི་ཁོང་ཚོ་གིས་ཨོ་སི་ལེག་ཊི་ཚར་ཚར་བ་རྗེས་ལ་རེད་པ། འོ་ཡིན་ད་ཡིན་རེད། ང་ཚོ་ཡི་བསམ་བློ་འདི་རང་ཡོད། ཨ་ནི་བསམ་བློ་ཐུག་སོང་ཨ། འདི་ཡོད་ཡག་པོ་བྱུང་། ཨ་ནི་ལོ་གཅིག་ང་ཅེ་ནའི་འགྲོ་ཡིན་པ། འདི་ཁྱེད་རང་ཀོར་སི་དེ་གཡུག་ནས། ཨོ་ཀོར་སི་དེ་གཡུག་ཡིན། གཉིས་ཆ་ཀོར་སི་གཉིས་ཆ་གཡུག་ཡིན་རེད་པ། ག་ཟེར་ན་ང་འདི་ག་བསམ་བློ་ག་རེ་འཁོར་ཟེར་ན་རེད་པ། ད་ང་པྲོ་ཇེཀ་ལ་འགྲོ་གི་ཡོད་རེད་པ། ཕྱི་ལོགས་འདི་པིག་ཅར་པྲོ་ཇེཀ་འདྲ་བོ་ཕྱི་ལོགས་འགྲོ་གི་ཡོད་རེད་པ། ད་ང་འགྲོ་རེད་པ། དེ་ལ་ཨེ་ཊེན་ཌེན་སི་མ་བཏང་། ཨ་ནི་དེ་ལ་ཕར་འགྲོ་དུས་ག་ལ་ང་ཧོ་ཊེལ་རུམ་ལ་ཨེ་སའིན་མེན་ཊི་བྱས་བསྡད། ཨེ་སའིན་མེན་ཊི་བསྐུར་རེད་པ། ང་སློབ་སྦྱོང་ལ་100%སྤྲད་ཐུབ་མ་སོ་སོ་དེ་ག་རེ་ལབ་དགོས་རེད་ད། ཀེ་རེག་ཊར་དེ་ལ། ཀེ་རེག་ཊར་དེ་ལ་100%སྤྲད་ཐུབ་མི་འདུག་ཨ་ནི་བསམ་བློ་ཅིག་འཁོར་སོང་རེད་པ། གལ་སྲིད་ང་དེ་རང་བྱེད་ཡ་ཡིན་ན་རེད་པ། ད་ང་ག་རེ་ལབ་དགོས་རེད། རྐང་པ་གཅིག་རང་ལ་ས་ཆ་གཅིག་རང་ལ་བསྡད་ནི་རེད་པ། དེ་བྱེད་དགོས་བསམ། ཨ་ནི་དེ་100%སྤྲད་ཡིན་པ། ཕར་འགྲོ་ནི་99་songs གི་ཊེ་ནིང་དེ་ལ། ཨ་ནི་ལོ་གཅིག་ཟེར་བ་ཨེ་ཨར་རེ་མཱན་སར་གི་དེ་ཀོན་སར་ཝེ་ཊོ་རི་ཅིག་ཡོད་རེད། ཨ་ནི་ཕ་གི་ལོ་གཅིག་དེ་ཌྲམ་སྦྱངས་ནི་བསྡད་ཡིན། སྐྱིད་པོ་བྱུང་། ད་དེང་སང་ཌྲམ་བཏང་ཡ་ལ་ཉག་སེ་ མིག་བཙུམ། ཡིན་ནའི་ད་གལ་ཆེ་ཤོས་ཌྲམ་དང་དེ་ཚོ་ལ་མིག་གལ་ཆེན་པོ་རེད་མི་འདུག No, no, no. ཡ་བོད་པའི་གཞོན་སྐྱེས་ནང་ལོགས་ལ་ད་མ་འོངས་པ་ང་ཡི་ག་ལ་ལྟད་མོ་འཁྲབ་པ་ལ་དབྱིངས་ཡོད། ང་ཡི་དེ་འདྲ་འགྲོ་བྱེད་སྙིང་བྲོད་འདུག་བསམ་མཁན་མང་པོ་ཡོད་ཀྱི་རེད་བསམ་གི་འདུག་དེ་གིས་ཁྱེད་རང་གིས་ཡང་ཁོ་ཚོ་ལ་ལམ་སྟོན་འགྲོ་ད་ཁོ་ཚོ་རྩི་ཤིང་སི་ནི་ཡར་བྱེད་ར། ད་ང་ཚོ་རྩི་ཤིང་སི་ནི་ཡར་ཨེག་ཊར་འགྲོ་ར། གོ་གོ། ད་དེ་མ་རེད། གོ་གོ། ད་ཁྱེད་རང་ད་ཡོད་ཡོད་མ་བབ་གི་ད། ཡིན་ནའི་ལས་ད་ང་ཚོས་གཏོང་གི་ཡོད་ར། ལའིཀ་ང་ཚོ་མ་སླེབས་ས་ཅིག་འདི་འདྲ་ཅིག་ལ་སླེབས་ཚར་རེད། ཨ་ནི་ཁྱེད་རང་གིས་མ་བལྟས་ན་ཁོ་ཚོ་ལ་མེ་སེ་ཇི་སྤྲོད་ཤི་ད་ཡོད་ཀྱི་ར། ང་འདི་ཡོད་དཀའ་ལས་ཁག་འདུག་ལན་འདི་ཁྱེད་རང་དྲི་བ་འདི་ཡོད་དཀའ་ལས་ཁག་འདུག་མ་རེད། ང་ཡི་སི་ནི་ཡར་ལ་ལྟ་གི་ཡོད་པ། བསྟན་འཇམ་དབྱངས་ལགས་ཡོད། རི་མིང་ལ་ས་གི་ཨེག་ཊར། ཁོ་ན་ག་འདྲ་ངན་པ་འདུག་ཨེག་ཊར་སི་ནི་ཡར་རེད་པ། ཨེ་འདྲ་འདྲ་ཡོད་མང་པོ་ཡོད་རེད། ཨ་ནི་ག་རེ་ལབ་དགོས་རེད་ད། ང་what advice would I give to ག་རེ་ལབ་དགོས་རེད། Somebody who's starting out. གཏམ་བརྗོད་ག་ཚོད་ལྟ་ཐུབ་ན་གལ་ཆེན་པོ་རེད་བསམ་གྱི་འདུག་གཏམ་བརྗོད་བྱས་ཨ་ནི་དེ་ག་རེ་ཕིལམ་འདྲ་བོ་རེད་པ། ཨ་ནི་འཛམ་གླིང་ཚང་མ་གི་ཕིལམ་ལྟ་ཡ་ཡོད་གལ་ཆེན་པོ་རེད། ག་རེ་ལབ་དགོས་རེད། To each to its own. ཚང་མ་ལམ་ཁ་གཅིག་ཡོད་མ་རེད་པ། སོ་ཚང་མ་ལ་སོ་ལམ་ཁ་ཡོད་རེད། Play to your strengths, know yourself. I think that's very much important. རེད་རེད། རེད་པ། And so yeah, I think that's, yeah. ད་དེ་འདྲ་ལྟད་མོ་གཉིས་ད་མགྱོགས་པོ་ཐོན་རོགས་ཡོད་ར། ཁྱེད་རང་གི་ཌྲིམ་པྲོ་ཇེཀ་འདྲ་བོ་དེ་ག་རེ་ཡིན། ངའི་biggest regret འདི་དེ་རང་ཡིན། ང་ཌྲིམ་པྲོ་ཇེཀ་འདི་བྱས་ཚར་ཡིན། ང་སྐུ་མདུན་འཁྲབ་ཡ་འདི། That was my dream project. ང་ཡོད། I got that very early, I think. ང་ཡོད་དགོས་པ། I wish I could. ད་ལྟ་ད་ཏིས་ཨ་ལས་འགོ་ཚུགས་ནི་རེད་པ། ད་ཀེམ་ར་མདུན་ལ་སེཊ་འགོ་ཚུགས་རེད་པ། ད་ དཔེ་ཡག་པོ་འཁྲབ་འདུག་ཨ་ནི་འོ་དེ། ཨ་ནི་མ་སོང་ད་གོ་ཅིག་གོ་གོ། I can see ག་རེ་ལབ་དགོས་རེད། ང་སོ་སོ་shortcomings མཐོང་གི་འདུག་ཨ་དེ་ལ། But yeah, ང་འདི་ཡོད་དགོས་པ་འཁོར་གི་འདུག So yeah. མ་ད། ཁྱེད་རང་མ་ད་ཊེ་ལེན་ཊི་ཡོད་ནི་བདམས་ར། ཨ་ནི་འདི་གི་འདི་སྐུ་མདུན་དང་ཤོས་འདི་བ་ལ་འཁྲབ་པ་ར་རེད། འདི་ལ་དུས་སོ་སོ་སི་ཊེན་དུ་སྟོན་གོ་ར་བསམ་གྱི་འདུག་དེ་འདྲ་རུ། རེད། But I can do, I mean, if given an opportunity now, I think so, yeah. སོ་སོ་སྒེར་གྱི་ཌི་རིམ་པྲོ་ཇེཀ་རེད། But it has to be first Tibetan something, like a first Tibetan gangster film འདྲ་བོ་བྱས་རེད་བ། ལྷ་ས་བླུ་སི། ལྷ་ས་བླུ་སི། Definitely. But you get my meaning རེད་བ། Like in that མ་རེད་ངེད་ཀྱི་ལ་ཡིན་པ། གེང་སི་ཊར་ཡིན་ངེད་ཀྱི་ཡོད། གེང་སི་ཊར་གཅིག་པུ་མ་རེད་ད། That's something like ང་ཚོ་ གེང་སི་ཊར་འཁྲབ་ཡ་ལ་ཡིན་བཟོས། འཁྲབ་ཡ་འཁྲབ་ཡ་འཁྲབ་ཡ། ཁྱེད་རང་གེང་སི་ཊར་གྱི་འདི་གོ་དཔེ་ཉམ་ཆུང་འདུག་ར། གོ་སྐྲ་བསྡམས་ན་ཚང་མ་སྐྲ་བསྡམས་མ་བསྡམས་ཤེས་ཤེས་རེད་བ། གང་ལ་བ་ད་གལ་སྲིད་མ་པྲོ་ཇེཀ་ཅིག་ཡོད་རེད་པའིབ་ལའིན་ལ་ཅོ་ཤན་པིན་རང་གི་རེད་བ། That is very exciting. སྐུ་ཞབས་གཉིས་དགའ་བོ་བྱས་དེ་མ་ར། མ་ལབ་ད་གི་ཚང་མ་ཧ་གོ། འདི་མ་རེད་འདི་མ་རེད། ད་ལྟའི་ཅིག་ཡོད་རེད། འདི་ཡོད་ནོ་ཌའུཊ་ཡོད་རེད་སི་ཀྲིབ་འདི་ཡོང་འདི་འགྲོ་མ་མྱོང་རེད་བ། ད་ལྟའི་ཅིག་ཡོད་རེད་འདི་ཁོང་གཉིས་ཡོང་། ག་རེ་བོད་པ་རང་ག་ཅིག་ཨོ་འདི། ད་ལྟ་སྤྱི་ཚོགས་ཀྱི་ག་ལབ་རེད། རྨོངས་དད་དང་དེ་རུ་སྐོར་འདི། ལོ། འོ་འདི་སྐོར་ལ། ཨོ། ཨོ་ཁེ། འདི་ཁྱེད་རང་འཁྲབ་པ་རེད། མ་མ་མ་རེད། དེ་ཚང་མ་ཧ་གོ་གི་འདུག་ར། ཆོས་ཆོས་གི་འདུག་རེད་ཡ། འདི་ནོ་ཌའུཊ་ཡོད་རེད་པྲོ་ཇེཀ་འདི། ཌི་རིམ། ཧང་བ་ས། ཌི་རིམ་ད་མང་པོ་ཡོད་ད། རང་རེད་བ། ཨ་ཅིག་བྱེད་ཀྱི་བྱེད་ཀྱི་ལ་གི་བྱེད་དགོས་འདྲ་བོ། ར། ར། འོ་དེ་འདྲའི་འགྲོ་བྱེད་རེད་ཤག་ཨ་ནི་དཔེ་མགྱོགས་པོ་འགྲོ་རྫོགས་ས། དེ་ཁྱེད་རང་གིས་ང་མཉམ་དུ་དེ་འདྲ་ད་སྐར་མ་ཁ་ཤས་འདུག་ཟེར་དུས་ཚོད་བཏང་ཡོད་ར། དངོས་གནས་བྱས་ན་ཁྱེད་རང་གི་ཊའིམ་དུས་ཚོད་འདི་ད་དཔེ་པྲེ་ཤེས་ར། ཁྱེད་རང་སོ་སོ་ཕེ་མི་ལི་མཉམ་དུ་བཏང་དགོས་ཀྱི་ཡོད་རེད། འདི་ང་ལ་ད་པྲོ་ཇེཀ་མང་པོ་ཡོད་རེད། ཡིན་ནའི་ལས་ཁྱེད་རང་གིས་ད་ང་ལ་ག་ལབ་རེད། དེ་འདྲའི་མཐོང་འགྲོ་བྱས་ནས་ང་ལ་དུས་ཚོད་བཏང་ན་དུས་ཚོད་བཏང་ན་ར། དེ་ལ་དང་པོ་thank you so much ལབ་ཁྱེད་རང་ཕོར་མལ་བཟོ་གི་འདུག་ཨ་ནི། ད་གིན་ཞུ་ཕོར་མལ་མེད་འགྲོ་ལབ་སོང་། སོ་སོ་རང་ཕོར་མལ་བཟོ་གི་འདུག་ཨ་ནི། ཨོ་ཁེ་ཨོ་ཁེ། དེ་ལ་དེ་ང་ཚོ་ད་ག་ཚོད་ཆུ་ཚོད་1་འགྲོ་དུས་ཚོད་བཏང་ཡོད་ཀྱི་ར། ད་རང་ཞོགས་ཀས་ནས་བརྩིས་ན། འདི་ནང་ལོགས་ལ་ཁྱེད་རང་གིས་ང་ག་འདྲས་འགྲོ་ཞིག་མཐོང་། ཊེ་རེ་ཝ་ལར། ང་ཁྱེད་རང་ལོ་ཚོད་ཡོད་དུས་ང་ཡིན་རང་ཊེ་རེ་ཝལ་བྱེད་ཀྱི་ཡོད་པ། སོ་སོ་ས་ཆ་འགྲོ་ས་དེ་ལ་རེད་པ། ས་ཆ་ཧོ་ཊེལ་འདྲ་བུག་མ་བྱེད། ཕ་གིར་སླེབས་ནས་ལྟ། ས་ཆ་ལྟ། ཨ་ནི་བུག་བྱེད། དེ་བསྡད་ན་ཡག་པོ་འདུག་བིའུ་ཡག་ག་འདུག་ཧོ་ཊེལ་འདི་བསྡད་ན། ཨ་ནི་སྐྱིད་འདུག་ཁྱེད་རང་ས་ཆ་ཨ་ནི་སྐྱིད་ཤོས་ག་པར་འགྲོ་མྱོང་། སྐྱིད་ཤོས་ལ་ནས་ད་ཚང་མ་ས་ཆ་ལོགས་ཀ་ལོགས་ཀ་ལ་ཡང་ཝའིབ་ལོགས་ཀ་ལོགས་ཀ། སོ་སོ་ཡོད་ཌི་པི་ལོ་མ་ཊིག་འདུག་མ་རེད་ད་མ་རེད་ད་མ་རེད་ད་དེ་ལེན་ས་ཆ་ལོགས་ཀ་ལོགས་ཀ་ལ་ད་སོ་སོ་ཝའིབ་ལོགས་ཀ་ལོགས་ཀ་འདུག་འདི་ད་ཡིན་པ་རེད་ནས་ང་ག་ལབ་དགོས་རེད། སྐྱིད་ཤོས་འགྲོ་གཅིག་ཨ་རིན་ཝེ་ལི་ལ་བྱུང་ཅིག་ཡོད་ར། ཨ་རིན་ཝེ་ལི་ཡང་ད་གིན་སོང་སོང་ཡ་ད་ག་ལབ་དགོས་རེད། ཅིག་མོ་ཊ་འགྲོ་ཡིན་འདྲ་མེད་པ་བྱས་ར། ཨ་ནི་འགྲོ་ན་གོམ་པ་རྒྱབ་འགྲོ་བ་ད། ཨ་ནི་ནེཊ་ཝོག་ཡང་མེད་པ་བྱས། ཨ་ནི་ག་ལབ་དགོས་རེད། མཚམས་མཚམས་མི་ཐུག་རྒྱུ་དེ་སྐད་ཆ་གོ་མ་ཚོད། ང་ཡི་སྐད་ཆ་ཁོས་གོ་མ་ཚོད། ཨ་ནི་དཀའ་ངལ་ལབ་ན་དཀའ་ངལ་ཡིན་པའི་བཟོ་འདྲ་ཡང་དཔེ་སྙིང་རྗེ་མོ་འགྲོ་བྱོས་ར། ཡ་ཨ་ནི་ག་ལོ་བསྡད་ས་ཚོ་ག་རག་རག་འགྲོ་ཅིག་དེ་སྐྱིད་པོ་བྱུང་སོང་ར། ཨ་ནི་ལ་དྭགས་ད་ཨ་རིན་ཝེ་ལི་ལ་དྭགས་འགྲམ་ལ་ར། ལ་དྭགས་སྐྱིད་པོ་བྱུང་སོང་། ཡ་ད་དེ་འདྲ་ས་ཆ་ལྟ་ཡ་མང་པོ་ལྷག་བསྡད་ཡོད་ར། ས་ཆ་ལྟ་ཡ་ལས་ལྷག་ག་མི་ཨིན་ཊེ་རེ་སི་ཊིང་ཚ་བོ་ནས་ཐུག་ད། རེད། ཁྱེད་རང་འགྲོ་འདྲ། འདི་གི་ད་མང་ཤོས་འདི་ལ་རྔམ་གི་ཁ་ཤས་ང་ལ་དཀའ་ལས་མི་འདོད་ལ་གཅིག་གི་བཅུག་ནས་གཅིག་ཐུག་སྐད་ཆ་བཤད་བྱས་བྱོས་ར། ང་འོ་འདི་དཀའ་ལས་འགྲོ་ཅེས་མི་འདུག་གཅིག་མི་ཐུག་དཔེ་སྐྱིད་འདུག་ར། ཡ་མི་ཐུག་ས་ཆ་གསར་པ་ལྟ། ཨ་ནི་ཁོང་ཚོའི་གི་བསམ་ཚུལ་ཉན། གཅིག་ ལ་ལ། གཅིག་གི་མེ་སེ་ཇི། མེ་སེ་ཇི་སྤྲད་སོང་ད་གི། ཡ་ཨོ་ཁེ། ཨ་ནི་ཁྱེད་རང་དེ་འདྲ་ཨ་ཧ་མོ་མེན་ཊི་ཟེར་གྱི་ཡོད་གསུང་གི་ད། ལའོ། ཅིག་ཁ་ཧྥི་རི་ལྟ་ཡོད་སབ་སི་ཀ་རའིབ་འགྲོ་བྱེད་བྱེད། སབ་སི་ཀ་རའིབ་བྱེད་ཡོད། ད་མ་རེད། ཅིག་ཟིན་ད། མ་རེད་ཧྥི་རི་ཟེར་ན་ཧྥི་རི་རེད་པ་མ་རེད། ཧེ་ལོ་གི་ཧྥི་རི་རེད་པ། ཨེཊ་ལིསཊ་ད་ཧྥི་རི་ད་ར་ད་ང་ཚོ་ཚང་མ་ཧྥི་རི་བྱེད་དགོས་ར། ཡིན་ནའི་ལས་སབ་སི་ཀ་རའིབ་འགྲོ་ད་བྱེད་དགོས་ཡོད་ཀྱི་ར། སབ་སི་ཀ་རའིབ་བྱེད་ན་པེ་ཤ་སྤྲད་འོང་མ་རེད་ད། མ་རེད་ད་སྤྱིར་བཏང་སབ་སི་ཀ་རའིབ་བྱས་ཡིན་པ་དང་པོ། འོང་བྱེད་ཡོད། ད་ཡིན་ད་ད། འོང་ད་ད་བྱེད་ཨ་ད་རང་བྱེད་ཤག་ར། པཱ་ལགས་ལ་ཕོན་བཏང་ར་པཱ་ལགས་འཇོག་པཱ་ལགས་སབ་སི་ཀ་རའིབ་བྱིན་ད་བ་རེད། མ་རེད་པཱ་ལགས་དང་ང་གཉིས་མཉམ་པོ་ཊི་ཝི་ལ་ལྟ་གི་ཡོད་པ། ཨ་ལ་ལ་ལ། ཊི་ཝི་ལ་སབ་སི་ཀ་རའིབ་ཀྱི་ཨོབ་ཤན་ཡོད་རེད། ད་བརྗེད་སོང་བ་རེད་ད། མ་རེད་ང་ལ་རེ་ཀོ་མེན་ཌེ་ཤན་ལ་ཡོང་གི་འདུག་རེད་པ། ཡ་ཡ་གལ་ཆེན་པོ་རེད་ཤག་རེད་པ། སབ་སི་ཀ་རའིབ་བྱས་ཡོད་གལ་ཆེན་པོ་རེད་ཤག་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། ལོང་གི་རེད་ཅེས་ད། ལོང་གི་རེད་ཧོ་ཟེར། འཇིམ་གྱི་སབ་སི་ཀ་རའིབ་བྱེད་མ་རེད་ད། ང་ཚོ་འདི་ཡང་འདི་ཆ་རོགས་ཆ་རོགས་བྱས་ཆོག་ཀོན་ཝར་སེ་ཤན་འདི། ཁ་ལ་སབ་སི་ཀ་རའིབ་བྱས་ཆེད་དུ་ཆ་རྒྱུ་རོགས་བྱས་ཆོག་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་འདྲ་ཡོད་མ་རེད། མ་ཉ་བྱེད་ན་ཡག་པོ་འདུག་འདྲ་བོ་རེད་པ། གནས་མལ་ལ་དཀའ་ངལ་ད་གང་མི་འདུག་དཀའ་ངལ་གང་ཡོད་མ་རེད་ད། བིལ་འགྲོ་ནི་གང་བབ་ཀྱི་མ་རེད་ར། ཁྱེད་རང་བིལ་བབ་ཀྱི་ཡོད་འགྲོ་བྱེད་ད་ནི། མ་རེད་ཊི་ཝི་ལ་ཡོང་གི་ཡོད་ན་ཡོང་མེད་ན་ཧང་མ་ཟ་སབ་སི་ཀ་རའིབ། ཀོ་མེན་ཊི་ལ་བྲིས་རོགས་གནང་སྐུ་མཁྱེན། རེད། ཁྱེད་རང་གིས་འདི་བྱས་ན་ཡང་འདི་ཡོད་ད་ག་ལ། ཨིན་ཕུ་ལུ་ཨེན་སར། ཡོད་མ། ཨིན་ཕུ་ལུ་ཨེན་སར་ར་ད། ཨ་འདི་སབ་སི་ཀ་རའིབ་བྱེད་རྒྱུ་དེ་ཚོ་མེད་རྒྱུ། ཁོ་བོད་སྐད་གཙང་མ་མི་འདུག་རེད་པ། ཁོ་ལ་ཨིན་སི་ཊ་གྷ་རམ། ང་ཚོ་འདི་ཡང་འདི་མ་རེད་ད་ཡང་ག་ལ་སྐད་ཡིག་ག་ལ་ཡར་རྒྱས་འགྲོ་ཡ་དང་འདི་འདྲ་ཆེད་དུ་ཡིན་ན་མ་ད་ར་ཆེ། འདི་ང་ཚོ་གལ་ཆེ་ཤོས་དེ་ཨིན་ཕོ་མེ་ཤན་དེ་གལ་ཆེ་བརྩི་ཡོད་ཨ། ད་ག་ལ་རེད་ཁོ། སྐད་ཡིག་དེ་ག་རེ་ནས་ཡོང་ཆོག་གི་ཡོད་ར། ང་ཚོ་འདི་འདྲ་བྱས་བཀའ་ཡིག་དང་མང་པོ་བྱས་ཡང་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ཁག་ཁག་ཡོད་རྒྱུ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་རྨི་ལམ་རེ་བ་ཅིག་ཕྱག་ལས་མ་འདྲ་བ་མི་འདྲ་གནང་བསྡད་ཀྱི་ཡོད་ར། འདི་ཚོ་སྐད་ཡག་པོ་ཤེས་ཀྱི་མི་འདུག་ད་འདི་འདྲ་ནེམ་ན་ཡང་འདི་ཆོ་མི་གི་རོ་ཆེ་ད། དེ་བ་ཅེ་ཁ་ཡོད་སོང་། མ་རེད། འདི་སོ་སོ་ཁྱད་པར་འདི་རེད་བ། ད་ལབ་མཁན་མང་པོ་ཡོད་རེད། ཁྱོད་གལ་སྲིད་ངེད་གཉིས་འཕྲོད་ན་ངེད་གཉིས་མ་འཕྲོད་ན་སྐད་ཆ་འདི་རེད་བ། རེད་བ། ཨོ་ཁེ། མ་རེད། གལ་སྲིད་རེད་རེད་རེད། རེད་བ། སོ་ཡ། ཡ། ཨོ་ཁེ། ང་ཚོ་དེམ་ལ་མཚམས་བཞག་ན་མ་རེད། རེད། ཆུ་ཚོད་ཨོ་དུས་ཚོད་ཨོ། ཏིས་སྐད་ཤོད་བ་འདི། ཏིས་སྐད་ཤོད་མེད་ད་འདུག་ཀུ་ཅི་ཀུ་ཅི་ཏིས་སྐད་ཤོད་ད། ཀུ་ཅི་ཀུ་ཅི། འདི་རུ་ཆགས་ད་ག་ལ་འོ་རེད། བསམ་ན་བསམ་གོ། ད་ལ་མཉམ་དུ་ད་ལ་ལ་ར། ད་ཁྱོད་སོ་སོ་གལ་སྲིད་འདི་ཨེ་ཌིཊ་བྱེད་ན་རེད་པ། ཡོད་འཇོག་ས་བོ་ཚ་གི་རེད་ད། འདི་ཨེ་ཌིཊ་མ་བྱེད་ཨ། མ་གོ་ས་མ་རེད། ང་ཚོ་ནི་ཚང་མ་ལྐོག་གི་འདུག་རེད་པ། སོ་སོ་འདི་ཞིབ་པོ་ལ་ས་ཧ་གོ་གི་རེད་ད། ཨེ་ཌིཊ་བྱེད་སྐད་ཆུང་ར་འགྲོ་སོང་ར། ཨེ་ཌིཊ་བྱས་ཡོད་མ་རེད་ད། ཨ་ནི་ཡག་པོ་ཆགས་མ་ད། གལ་སྲིད་ཁྱོད་འདི་ཨེ་ཌིཊ་བྱེད་ཡོད་ན་རེད་ལ། ཡ། ཞེ་མ་ལྷག་མ་ས། སྐད་ཆ་འགྲོ། མ་ཤེས་ན་ཤོད་འོང་ད་ང་ཀ། ད་ཡོད་ཀ་ནི་མ་འགྲོ་ཆ་ཟེར། ད་གི་ལས་ད་སོ་ད་སོ། མགོ་དེ་ང་སྐྱིད་པོ་བྱུང་མ་སོང་། མགོ་ནས་བྱས་ཡིན་པས། རྩེད་མོ་རྩེ་ཡིན་རྩེད་མོ་རྩེ་ཡིན། ཨ་ཧ།